སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཟབ་ཁྱད་གཙོ་བོ་དེ། ངེས་ལེགས་ཀྱི་ད་ངེས་ལེགས་སྒྲུབ་ཡག་གི་ཆོས་དེ་སངས་རྒྱས་པའི་ཆོས་རང་ཆགས་བསྡད་ཡོད་རེད། ངེས་ལེགས་དེ་ངེས་ལེགས་ཐོབ་པ་ལ་གེགས་བྱེད་མཁན་གྱི་ཉོན་སྒྲིབ་ཀྱི་རྩ་བ་དེ་བདེན་འཛིན་བྱས། ཨོ་ད་བདེན་འཛིན་གྱི་ཨ་ནི་སྤོང་ཡག་གི་ད་ཐབས་ཀྱི་ཆོས། ཨ་ནི་བདེན་འཛིན་སྤངས་པའི་བྲལ་བའི་ཡོན་ཏན་ཐར་པ་ལ་བཞག་པའི་དེ་འདྲ་འདྲ་བའི་ད་ཐར་པ་དོན་གཉེར་གྱི་ཐར་པའི་རྣམ་གཞག་ཅིག་བཤད་ནས་ད་དེ་སྒྲུབ་པའི་ཚུལ་བཤད་ཡག་དེ་ད་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་རེད། གཞན་དལ་འབྱོར་སྒོམ་ཡག་སོགས་རོ། མི་རྟག་པ་སྒོམ་ཡག་སོགས་དེ་ཚོའི་གྲས་དེ་ཕལ་ཆེར་ཆོས་ལུགས་ཕལ་ཆེར་གཅིག་པ་ཡོད་རེད། ལྷག་པར་མུ་སྟེགས་པའི་ཆོས་ལུགས་དེ་ཕལ་ཆེར་གཅིག་པ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བཤེས་གཉེན་བསྟེན་ཚུལ་གྱི་ཅིག་བླ་མའི་རྣལ་འབྱོར་ཟེར་ཡ་དེ་མུ་སྟེགས་པའི་ཆོས་ནང་ལོགས་ལ་ད་ག་རང་ཤུགས་ཆེན་པོ་འདུག་ག། ད་དེ་འདྲ་ཡིན་དུས་ད་དེའི་ཕྱི་ནང་གི་ཁྱད་པར་གཙོ་བོ་དེ་ཨ་ནི་དེ་ག་རེ་ཟེར། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མཁན་དེ་ནང་པའི་གྲུབ་མཐའ། ནང་པ་ལྟ་གྲུབ་ཀྱི་སྒོ་ནས་ལྟ་བའི་སྒོ་ནས་ནང་པ་བཞག་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ད་འདི་གི་ཐོག་ནས་ཡོང་དུས་འོ་ད་གང་ལྟར་ཡང་སྙིང་ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས་པ་རེད། ཤེས་རབ་དེ་གཙོ་བོ་ཨེ་ནི་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡོད་པའི་ནང་ནས་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེས། ད་ཤེས་རབ་དེ་ད་ལྟ་བཤད་མ་ཐག་པ་ནང་བཞིན་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ནང་ནས་སྐབས་འདིར་ཉོན་མོངས་པའི་གཉེན་པོ་བྱེད་མཁན་གྱི་ཤེས་རབ་དེ་ཨེ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་རེད། འོ་ན་གནས་ལུགས་ཟེར་ག་འདྲ་རེད་ཟེར་ལབ་ན། ད་སྣང་གནས་མི་མཐུན་པ་བཤད་ཡ་དེ་འདི་ཚན་རིག་པས་བཤད་ཀྱི་འདུག་བ། སྣང་གནས་མི་མཐུན་པ། རེད་དང་། སྣང་བ་ལྟར་དུ་བྱས་ན་ཆོས་འདི་དང་འདི་བཞིན་ཕར་མཛུབ་བཙུགས་ས་ཞིག་འདུག་ག། ད་མུ་སྟེགས་ད་ཚན་རིག་པའི་quantum physics ཟེར་ཡ་ད་འདི་ད་གཟུགས་ཅན་ཆོས་གཞི་བཞག་རེད། ད་གཟུགས་ཅན་གྱི་ཆོས་འདི་ག་གི་རེད་ཕར་ཕྱིན་པ་ཡིན་ན། ཨེ་ནི་འདི་ཆ་ཤས། ཆ་ཤས་ཕར་འདུག་ཕྱིན་པ་ཡིན་ན་རྡུལ་ཕྲན། རྡུལ་ཕྲན་ཕར་འདུག་གཏུགས་པ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཞིག་འདུག་ག། འདི་ཚན་རིག་པའི་quantum physics གིས་ད་ག་རང་བཤད་ཀྱི་འདུག་ག། ད་ཚན་རིག་པས་ཕྱི་གཟུགས་ཅན་གྱི་ཆོས་དེ་ཡི་དེ་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་quantum physics བཤད་མཁན་དེ་ཡི་དེ་ཐག་ཆོད་འདུག་ཟེར། དེ་ཁྱད་མཚར་ཞེ་དྲག་འདུག། ཨེ་ནི་གང་ལྟར་observers ལབ་ནི་ཕར་དེ་ལྡོག་བྱེད་ཀྱི་གང་ཟག་དང་ད་ཤེས་པ་ཞེ་དྲག་དབྱེ་བ་ཟེར་ཕྱིན་པ་ད་ལྡོག་བྱེད་ཀྱི་གང་ཟག་ལ་ད་འབྲེལ་ཡོད་རེད། བྱས་ཙང་ད་ཕ་གི་ཕྱི་རོལ་གྱི་ཡུལ་དེ་ཡི་དེ་ལྡོག་པ་པོའི་གང་ཟག་གི་ཕ་གི་ཡོད་པའི་རིང་དེ་ད་ཕྱི་རོལ་གྱི་ཆོས་དེ་ཡོད་རེད། དེ་མེད་དུས་ཙང་ནས་ཕྱི་རོལ་གྱི་ཆོས་དེ་ད་ཡོད་མེད་བཤད་ཐུབ་ཀྱི་མ་རེད། ད་ཧ་ལམ་ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་ཡ་དེ་ལྷན་ཅིག་དམིགས་ངེས་ཀྱི་རྟགས་སེམས་ཙམ་པའི་ཕྱི་དོན་བཀག་ཡིན་དུས་འདི་གསུང་གི་འདུག་ག། གཅིག་པ་བཤད་ཡོང་གི་འདུག་དེ། དེ་ལ་ངས་ངོ་ཤེས་པའི་ད་རྒྱ་གར་གྱི་དེ་ཅིག་ཡོད། རྡུལ་ཕྲན་གྱི་མཁས་པ་ཅིག། ད་ལྟ་གཤེགས་ཚར་རེད། ཁོང་ལོ་ཁ་ཤས་གོང་ལ་ང་ཐུག་རེད། ཁོང་གིས་འདི་གསུང་གི། Quantum physics ཟེར་ཡ་དེ་ནུབ་ཕྱོགས་ལ་ཡ་ད་འདི་ལྟ་གྲུབ་གསར་པ་རུ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ལོ་2000་གོང་ནས་ལྟ་གྲུབ་འདི་སླེབས་ཤག། ལྟ་གྲུབ་འདི་རྙེད་ཤག། འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལོགས་ལ་ཁོང་འདི་མཐོང་སོང་ཟེར། ད་ཡུལ་གྱི་ངོས་ནས་མ་གྲུབ་པ་དེ་བཤད་ཀྱི་ཡོད་རེད། རེད་བ། ད་ཚན་རིག་པས། ད་དེང་སྐབས་ཚན་རིག་པ་ཚོས་ཤེས་པ་ཟེར་ཡ་དེ་ད་ཀླད་པ་རྐྱང་རྐྱང་ཞིག་མ་གཏོགས་ཤེས་པའི་སྐད་ཆ་ཞིག་ཡོད་མ་རེད། ད་དུས་རབས་20་པའི་སྨད་ནས་མར་བྱས་ནས་ད་གཞི་ནས་ཚན་རིག་པ་སྤྱི་དང་ལྷག་པར་ཀླད་པའི་ཚན་རིག་པ་དེ་ཚོའི་གྲས་ཀྱིས་འདུག་ཞིབ་འཇུག་ཞེ་པོ་ཅིག་བྱས་ཡོང་དུས་ཙང་ནས་ད་ཀླད་པ་ལ་ཕ་གི་ཤུགས་རྐྱེན་ཕ་གི་སྤྲད་མཁན་ཅིག་གིས། ཀླད་པ་ལ་ཕ་གི་ཕན་གནོད་འདྲེན་མཁན་ཅིག་གིས་ཅིག་འདུག་སྟེ། ཨེ་ནི་གཉིས་ནས་བློ་སྦྱངས་ནས། བློ་སྦྱངས་པའི་འབྲས་བུ་ལ་ཀླད་པའི་རྫས་ཕྲ་མོ་དེ་ཚོ་གྲས་འགྱུར་བ་འགྲོ་གི་འདུག་བཤད་འདུག་ཟེར། ད་གཞི་ནས་ཨེ་ནི་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་སེམས་འཁྲུགས་ན་ཨེ་ནི་མ་སྐྱིད་པ་ཡོད་བསྡད་པ། ད་གིན་ལབ་པ་དེ་རེད། འོ་དེ་འདྲའི་ཐོག་ནས་བཤད་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས་ད་གཞི་ནས་ཀླད་པ་ལ་ཤུགས་རྐྱེན་སྤྲད་མཁན་ཅིག་གིས་ཤེས་པ་ཟེར་ཡ་ཅིག་གཞི་ནས་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་ཟེར་དེ་འདྲ་ཡིན་དུས་ཙང་ནས་ད། འོ་ད་ངས་ཞུ་ཡ་དེ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད། སངས་རྒྱས་པའི་གཞུང་གི་ད་ཚན་རིག་པའི་ཕྱི་ དངོས་པོ་རྡུལ་ཕྲ་རབ་ལས་གྲུབ་བསྡད་མཁན་འདི་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་འདི་ད་ཐག་ཆོད་ཀྱི་ཡོད་རེད། ད་འདི་ཐ་སྙད་འདོགས་ཐ་སྙད་ཚིག་འདི་ཐ་སྙད་ཟེར་གྱི་མ་རེད་དེ། ད་ག་ད་ཅིག་གི་དེ་འདྲ་གི་ཕ་གི་རྟོག་དཔྱོད་བྱེད་མཁན་གྱི་ད་བྱེད་པ་པོ་འདི་གང་ལ་བཤད་ཡོང་གི་འདུག་བ། ད་བྱེད་པ་པོ་ད་ག་གེ་དོ་སྣང་ཁོ་རང་ཡོད་མ་རེད། ད་བར་དུ་བྱས་ཡོད་མ་རེད་ཚན་རིག་པས། ཨ་ནི་གང་ཟག་ཟེར་ལབ་ན་ད་ཅིག་ངའམ་བདག་ཟེར་ལབ་ན་སོལ་སོལ་སོལ་ཟེར་ཅིག་གི། ཨ་ནི་ད་མུ་སྟེགས་པའི་གཞུང་ནང་ཆ་བཞག་ན་ཨཱཏྨ་ཨཱཏྨ་ཟེར་ནས་བདག་ཅིག་ཕུང་པོ་ལ་ལྟོས་མེད་ཀྱི་རང་རྐྱ་བ་རེད་པ་ཅིག་དོན་གྱིས་ད་ཁས་ལེན་གྱི་འདུག་ག། ད་དེ་བྱས་ཡོང་དུས་ཙང་ནས་ད་གཞི་ནས་ཅིག་ནང་ཤེས་པའི་སྒང་ལ་བརྟག་དཔྱད་བྱེད་མཁན་དེ་ད་སངས་རྒྱས་པའི་གཞུང་རེད་ཤག། དེའི་ནང་ཚན་ནས་ད་ག་ད་ཨེ་ནི་ད་འདི་ཤེས་རབ་དེ་ག་ས་སྒོམ་རིམ་གྱི་ཨེ་ནི་ལྟ་བ་མ་སོགས་ཡིན་དུས་ཙང་ནས་ཐ་སྙད་དུ་རང་མཚན་ཤེས་པ་དེ་རེད། སྤྱོད་འཇུག་གི་ཐ་སྙད་དུ་རང་མཚན་མི་ཤེས་པ་དེ་རེད། ཡང་དབུ་མའི་ལྟ་བ་ནང་གསེས་ཀྱི་ཕྲ་རགས་གཉིས་སླེབས་ཡོང་གི་འདུག་ག། ང་ཚོ་ནམ་རྒྱུན་ཐ་སྙད་བེད་སྤྱོད་བྱེད་ཡ་དེ་དཔེར་ས་སྐྱ་པའི་རང་རྒྱུད་གོང་མ་ཟེར་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་རང་རྒྱུད་གོང་མ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་སྤྱིར་ཨེ་ནི་མདོ་སྡེ་པ་དེ་གྲུབ་མཐའ་འོག་མ་ཡིན་དུས་ཙང་ནས་ཨེ་ནི་རང་རྒྱུད་འོག་མ་ཟེར་གསུང་གི་འདུག་ག། དགེ་ལྡན་གྱི་གཞུང་ཚོའི་ནང་ལོགས་ལ་ཨེ་ནི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་ནས་ད་འདུག་ཟེར་ནས་གསུངས་ཡོང་གི་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཙང་ནས་འདི་དབུ་མ་རང་རྒྱུད་པའི་ད་ཐ་སྙད་དུ་རང་མཚན་ཤེས་མཁན་དེ་བྱས། ཞི་བ་ལྷས་ད་ལྟ་བ་དོན་དམ་བདེན་པ་བཤད་ཡིན་དུས་ཙང་ཐ་སྙད་དུ་རང་མཚན་མི་ཤེས་པ་དེ་སླེབས་ཀྱི་ཡོད་རེད། འོ་བྱས་ནས་ད་དེ་དོན་དམ་ཤེས་རབ་ག་འདྲ་ཞིག་རེད་ཟེར་ལབ་ན། དོན་དམ་རྟོགས་པའི་ཤེས་རབ་དེ་རེད། དོན་དམ་རྟོགས་པའི་ཤེས་རབ་ཡོང་བ་ལ་དོན་དམ་པ་ཤེས་དགོས་རེད། དེ་འདྲ་ཡིན་དུས་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་ད་ཨེ་ནི་ད་གྲགས་ཤིང་གྲུབ་པའི་ཐ་སྙད་པའི་ཆོས་གཅིག་དང་དེའི་ཡིན་ལུགས་ཕར་དཔྱད་ནས་རྙེད་ཡག་གི་གོ་ཨེ་ནི་ཅིག་སྡོད་ལུགས་མཐར་ཐུག་ཟེར་ནས་མི་འདུག་གོ། གཤིས་ལུགས་ད་དེ་དོན་གྱི་ཡིན་ལུགས་དེ་རེད། དེ་ལ་དོན་དམ་བདེན་པ་ཟེར་གྱི་རེད། ད་དོན་དམ་དཔྱོད་པའི་ད་བློས་ཕར་བཙལ་ནས་ད་དེའི་ཕ་གི་ག་སོགས་རེད། ད་རྙེད་པ་ཟེར་བ་རེད་པ། ད་དེ་རྙེད་པ་རེད། ད་གང་ལྟར་དེའི་ངོ་ལ་ཨེ་ནི་མཐའ་གང་དུ་ཡང་མ་གྲུབ་པ་ཅིག་ད་གིན་ཡི་གེ་མཆོད་བརྗོད་ནང་ལ་ཡོད་པ་ནང་བཞིན་འགག་པ་མེད་པ་སྐྱེ་མེད་པ། རྟེན་འབྱུང་གང་ཞིག་སྐྱེ་འགག་དང་ཨེ་ནི་རྒྱུན་དང་དེ་ཚོ་ཚང་མ་བཤད་ཡ་ཡོད་བསྡད་པའི་རྟེན་འབྱུང་གི་ཆོས་གཅིག་ཨེ་ནི་སྐྱེ་འགག་ལ་སོགས་པ་དེ་ཡི་དེ་འོ་རེད། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། འགག་པ་སྐྱེ་འགག་རྒྱུན་ལ་ལྟོས་ནས་ཆད་མཐའ་གཉིས་ཆོད་པ་དང་། ཡུལ་ལ་ལྟོས་ནས་འགྲོ་འོང་གཉིས། དུས་ལ་ལྟོས་ནས་ད་ག་ཆད་མཐའ་གཉིས་བྱས། ད་འགག་པ་སྐྱེ་བ་ཆད་པ་དང་འོག་མ་འགྲོ། ཐ་དད་དོན་མིན་བརྡ་ལ་ལྟོས་ནས་གཅིག་ཐ་དད་ཡོད་རེད་པ། ཐ་སྙད་དུ། འོ་ཐ་སྙད་དུ་ཡོད་པ་དེ་རྟེན་འབྱུང་གང་ལ་དེའི་དེ་གི་ཐ་སྙད་དེ་དེ་ཡོད་དེ་ངན་དེ་རྟེན་འབྱུང་དེ་ཡི་རྒྱུ་འབྲས་ག་ས་དེ་འདུས་བྱས་ཀྱི་རྟེན་འབྱུང་དེ་གི་གཤིས་སུ་གྲུབ་པའི་སྐྱེ་འགག་ཡིན་ནམ་མིན་དཔྱད་ཡོང་ན། མཐའ་བཞི་སྐྱེ་འགོག་གི་གཏན་ཚིགས་དང་། མུ་བཞི་སྐྱེ་འགོག་གི་གཏན་ཚིགས། ཨེ་ནི་གང་ལྟར་ཅིག་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་ཚོའི་ཐོག་ནས་རྩ་ནས་རྙེད་ཡ་མེད་བསྡད་པ་ཅིག་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་ཐ་སྙད་དུ་གྲགས་ཤིང་གྲུབ་བསྡད་མཁན་ཅིག་གི་སྐྱེ་འགག་ལ་སོགས་པ་ཡོད་རེད། ཨེ་ནི་འདི་དངོས་པོ་དེའི་གཤིས་སུ་གྲུབ་པའི་སྐྱེ་འགག་ཡིན་མིན་དཔྱད་ཡོང་ན་གང་ཡང་རྙེད་རྒྱུ་མེད་བསྡད་པ་ཡིན་དུས་ཙ་ནས་སྐྱེ་བ་མེད་པ་འགག་པ་མེད་པ་ཨེ་ནི་ཟེར་ནས་གསུངས་བཞག་དེ་རེད་འདུག་བ། སྤྲོས་པའི་མཐའ་བརྒྱད་དང་བྲལ་བ། འོ་ད་དེ་འདྲ་ཡིན་དུས་ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ནས་ད་གསུངས་བཞག་འོ་ད་དེ་ག་ཨེ་ནི། དོན་དམ་བདེན་པ་ཟེར་ཡ་དེ། ང་རང་ཚོ་གཅིག་གི་ད་སྐྱེ་འགག་དང་གཅིག་གི་བཟང་ངན་དང་གཅིག་ཐ་དད་ལ་སོགས་པ་དེ་འདྲས་ང་ཚོ་ད་ཐ་སྙད་དུ་ཕར་གཅིག་ཐ་སྙད་བཞག་བཞག་ཕན་གནོད་འདྲེས་བསྡད་མཁན། དེ་ཡི་དེ་ཕར་ཡུལ་དུ་བྱེད་མཁན་གྱི་བློ་དེ་རྙེད་ཡ་ཅིག་མ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཏེ། ད་ཡང་ན་གཉིས་སྣང་ཅན་གྱི་བློ་ཟེར་ནས་མི་འདུག་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་ང་ཚོས་ཅིག་བློའི་ཡུལ་དུ་བྱ་རུང་ཟེར་ང་ཚོས་བཤད་བསྡད་ཡག་གི་བློ་དེ་རྙེད་ཡག་ཅིག་མ་རེད། ད་དོན་དམ་བདེན་པ་ཟེར་ཡག་དེ། སྣང་ཙམ་དེས་མ་ཚིམ་པ་ཁོ་རང་ཕར་ད་དུང་ཨེ་ནི་ཡུལ་གྱི་གྲུབ་ལུགས་ག་འདྲ་ཞིག་འདུག་ཕར་དཔྱིས་ཕྱིན་པ་ཕར་དཔྱད་ནས་ཨེ་ནི་རྙེད་ཡག་ཅིག་ལ་ཟེར་གྱི་རེད། ད་དཔྱད་ནས་རྙེད་ཡག་ཅིག་ག་འདྲ་ཡོད་རེད་ཟེར་ན་རྙེད་ཡག་ཡོད་མ་རེད། མཐའ་བརྒྱད་གང་དུ་ཡང་མ་གྲུབ་པ་ཟེར་དུས་ཙང་ནས་ད་གང་ལྟར་དོན་དམ་བདེན་པ་ང་ཚོ་བསྡུས་གྲྭ་སློབ་པའི་ཁ་ཐུག་ནས་དགག་སྒྲུབ་གཉིས་ཟེར་བཤད་བཞག་གི་ཨེ་ནི་གང་ལྟར་དགག་སྒྲུབ་གཉིས་ཀྱི་ནང་ནས་དགག་པ་རེད། དགག་པ་ལ་མ་ཡིན་དགག་དང་མེད་དགག་འདི་སློབ་དཔོན་ལེགས་ལྡན་གྱི་ཨ་ནི་འགྲེལ་པ་ཤེས་རབ་སྒྲོན་མེ་ཡིན་ན་ཅིག་ན་གསལ་པོ་ཆགས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཨ་ནི་ད་བློས་ཕ་ག་དཔྱད་ཡོང་དུས་ཙང་ནས་གང་ཡང་རྙེད་རྒྱུ་མེད་བསྡད་པ་ཞིག་སྟོང་སང་ཅིག་བློ་ལ་སླེབས་བསྡད་ཡ་ཞིག་འདུག་བ། ད་དེ་སྟོང་སང་དེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཙམ་མ་ཡིན་པ། ཨོ་ཁོ་ཕ་གའི་ག་སོགས་རེད། དེ་གི་ཡང་ད་རིན་ཆེན་ཕྲེང་བའི་ལུང་དྲངས་ཡ་དེ། ད་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་ད་མེད་པ་རེད་པས་ལབ་ན། མེད་པ་རེད་ལབ་ན་ཐ་སྙད་པའི་བློས་གནོད་ཡོང་གི་འདུག་ག་མྱོང་བས་གནོད་ཡོང་གི་འདུག་ག་ཡོད་ནི་ཡོད་རེད། བཏགས་དོན་བཙལ་ན་མ་རྙེད་པ་རེད། བཏགས་དོན་བཙལ་ན་ཡོད་རྒྱུ་ཞིག་མི་འདུག་ད་ཡོད་ནི་ཡོད། བཏགས་དོན་བཙལ་ན་མ་རྙེད་པའི་ཁ་ཐུག་ལ་ད། ད་ད་གི་ཟེར་ཡ་དེ། དེ། སྔོན་འཇུག་པས། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་བ་ད། གྲགས་པའི་སྒོ་ནས་ཡོད་ཙམ་ཅིག་ད་སླེབས་ཡོང་གི་འདུག་བ། ཧོབ་དེ་ཁ་ལ་ད་དེ་ཅིག་ཆད་ལྟའི་བཟོ་འདྲ་ཅིག་བློ་ལ་ཤར་རུ་ཤར་རུ་ཞིག་འདུག་བ། ད་དེ་ཡུན་རིང་པོ་བསམ་བློ་བཏང་། ཨ་ནི་མྱོང་བ་ལ་དཀར། དེ་བྱས་ན་ཨ་ནི་ཅིག་རིམ་པས་ཀྱི་ད། མཐའ་གཉིས་སེལ་ཡག་ཅིག་རིམ་པས་རིམ་པས་ཁོ་ཡོང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། འོ་ད་ངས་ད་ག་དེ་ཡང་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཀྱི་ཚུལ་དེ་ཡིན་ད། ད་ལེའུ་དང་པོ། ད་གི་ལེའུ་དང་པོ་དེ་གཟིགས་ཤོག་ཨ། བྱས་ཙང་ད་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དེ་བདེན་པ་གཉིས་ཟེར་ཡག་ཅིག་གི་རྣམ་གཞག་ཅིག་གསུངས་ནས། འོ་ད་དེ་ཨེ་ནི་ང་ཚོས་ཨེ་ནི་སྡུག་བསྔལ་ཡོང་ཡག་དེ་དོན་དམ་བདེན་པའི་ཡིན་ལུགས་ག་འདྲ་ཡིན་པ་དེ་མ་ཤེས་ནས་དེ་ལ་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་གྱི་བློ་དེ་གིས་ཨེ་ནི་རྣམ་རྟོག་སྐྱེ་ཡག་གི་གཞི་བྱས་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་བྱས་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་བྱུང་བའི་ཆགས་སྡང་གི་བློ་སྐྱེ། དེས་ཨེ་ནི་ལས་བསགས་ཡག་དེ་ཁོ་ཡོང་བསྡད་ཡག་ཅིག་འདུག་བ། ང་རང་ཚོ་ནམ་རྒྱུན་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནམ་རྒྱུན་ཡོད་ན་གཙུག་ལག་ཁང་སྒོམ་ཆུང་བ་ལ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་བཀོད་གནང་བཞག་པ་རེད། ཨོ་དེ་ཨེ་ནི་ཕྱི་ལོགས་ལྟ་ངན་ལ་འདི་ནང་ལ་ཨེ་ནི་སྡུག་བདེན་ཅིག་གི་འགྲོ་བ་རིགས་དྲུག་དེ་བྱས། འགྲོ་བ་རིགས་ལྔའམ་དྲུག་དེ་བྱས། ད་དེ་སྐྱེ་ཡག་དེ་འདུ་བྱེད་ཀྱི་ལས་ཀྱིས་ཡོང་གི་ཡོད་པ་ཡིན་ཙང་ན་དེའི་ནང་ལོགས་དེ། གཞི་དཀར་པོ་གཅིག་ལ་ཡར་ཡར་འདུག་སེ་འགྲོ་མཁན་རུ་གཅིག་དང་གཞི་ནག་པོ་གཅིག་ལ་མར་ཁ་ཐུར་དུ་དེར་འགྲོ་མཁན་རུ་གཅིག་དེ་ལས་དཀར་ནག་གཉིས་མཚོན་ཡག་དེ་བྱས། དེའི་དབུས་དེ་ལ་ལས་དཀར་ནག་ག་འདྲ་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨེ་ནི་དབུས་དེ་ལ་ཡར་ཨེ་ནི་ཉོན་མོངས་དུག་གསུམ་མཚོན་པའི་ཨེ་ནི་གཏི་མུག་མཚོན་ཡག་གི་ཕག་འདོད་ཆགས་མཚོན་ཡག་གི་བྱ། ཞེ་སྡང་མཚོན་ཡག་གི་སྦྲུལ་བྱས་གསུམ་པོ་འདི་འདུག་གཅིག་གི་གཞུག་གུ་གཅིག་མཐུད་བསྡད་པ་རུ་གཅིག་གི། ཨེ་ནི་གཙོ་བོ་གཙོ་བོ་རུ་འདི་བྱའི་གཞུག་གུ་འདི་དང་སྦྲུལ་གྱི་གཞུག་གུ་གཉིས་ཆར་ལོ་ཕག་གི་ཁ་ནས་མར་ཐོན་བསྡད་པ་ཞིག་འདུག་བྲིས་དགོས་འདུག་བ། འོ་ད་འདི་ག་ས་འདི། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར་400པའི་ནང་ལ་གསུངས་ཡག་དང་འོ་ད་འདི་ཆགས་ཀྱི་ཡོད་རེད། ད་འདི་འདྲ་ཅིག་གི་ཐོག་ནས་ཨེ་ནི། དེ་ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་སྲིད་པ་འཁོར་བ་ལ་ཨེ་ནི་འཁོར་ལུགས་ག་འདྲ་རེད་ལབ་ན། དེའི་མཐའ་དེ་ཨེ་ནི་ཆ་12་དུམ་བུ་12བྱས་བྱས། ཨེ་ནི་མ་རིག་རྒན་མོ་ལོག་སྨྲ་སྟེ། འདུ་བྱེད་དག་ནི་རྫ་མཁན་བཞིན་ཟེར་འདུག་སེ་མར་ཨེ་ནི་རྟེན་འབྲེལ་ཡན་ལག་12མཚོན་དོན་གྱི་རི་མོ་ཨེ་ནི་12འདུག་སེ་མར་སླེབས་འདུག་ག་འདུག་ག་བྱས་ཙང་ད་དེ་གཙོ་བོ་གཙོ་བོ་དེ་མ་རིག་པ། མ་རིག་རྒན་མོ་ལོག་སྨྲ་བཞིན་ཟེར་ནས་མིག་ལ་ཅིག་མདའ་ཟུག་བསྡད་པའི་བཟོ་འདྲ་མིག་ལོང་བ་ཞིག་བྲིས་འདུག་ག་འོ་ད་དེ་མི་ཤེས་པ་གཏི་མུག་ཟེར་ཡ་དེ་མི་ཤེས་པའི་སྐད་ཆ་ཅིག་རེད་པ་ད། འོ་ད་དེ་ལ་ཡ་ཨེ་ནི་མི་ཤེས་པ་ཙམ་ཅིག་དང་ཨེ་ནི་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་གཉིས་འདུག་ག་ད་དེ་མི་ཤེས་པ་དཔེ་ཚབས་ཆེན་ཚབས་ཆེན་ཚབས་ནག་ཚོད་རབ་དེ་ཕྱིན་ཅི་ལོག་རྟོགས་བསྡད་མཁན་གྱི་མི་ཤེས་པ་དེ་ཆགས་ཀྱི་ཡོད་རེད། དེ་ལ་ཨེ་ནི་ག་ད་ག་ས་ཆེ་བོ་དེ། སྤྱིར་ཨེ་ནི་ཐོག་མའི་མ་རིག་པ་དང་དེ་ཁོ་ན་ཉིད་ལ་མ་རིག་པ་དེ་བཞག་གི་ཡོད་རེད། ཨེ་ནི་སྤྱིར་མ་རིག་པ་ལ་ཡ་རྒྱུ་ཡི་དབང་དུ་བྱས་ནས་ཨེ་ནི་དེ་ཁོ་ན་ཉིད་ལ་མ་རིག་པ་དེ་བཤད། ཨེ་ནི་དུས་ཀྱི་ཀུན་སློང་གི་དབང་དུ་བྱས་ནས་ལས་འབྲས་ལ་མ་རིག་པ་དེ་བྱས་ནས་མ་རིག་པ་གཉིས་འདུག་བཤད་ཡོང་གི་འདུག་ག་བྱས་ཙང་འོ་ད་འདུག་ཟེར་ནས་འཁོར་བ་འཁོར་ཡ་ཅིག་བཤད་ཡོང་གི་འདུག་ག་འོ་ད་ང་ཚོ་ཅིག་སྒོམ་བྱུང་གཙུག་ལག་ཁང་གི་སྒོམ་བྱུང་འོག་ལ་ཡ་འདུག་སྲིད་པ་འཁོར་ལོ་ཆ་ལྔ་པ་ཡོད་པ་དེ་བཅོམ་ལྡན་འདས་རང་གིས་བཀའ་བཀོད་གནང་བ་རེད་ལ། དེ་ཚོའི་གྲས་བཀོད་གཉིས་ཀྱི་ཅིག་འགྲེལ་བཤད་རུ་རྒྱབ་ཅིག་བྱེད་ཀྱི་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ཨ་ནི། རྒྱལ་ཆེན་རིགས་བཞི་ཟེར་རྫིག་པོ་ཞེ་པོ་ཅིག་བྲིས་བཞག་འདི་ཧ་ལས་ག་གེ་མི་འདུག་སྟེ། སྲིད་པའི་འཁོར་ལོ་ཆ་ལྔ་པ་ཟེར་དེ་གནད་འགག་ཆེན་པོ་ཡོད་རེད། ཤེས་སོང་ང་། སྔ་མོ་ང་ལྷ་ས་ད་ཐོག་མ་ཆོས་ཞུགས་བྱས་པའི་ཁ་ཐུག་རེད། དེ་དུས་ང་ལོ་13། ཆོས་ཞུགས་བྱས་པའི་ཁ་ཐུག་ལ་ཡ། ད་ངས་འདི་ལབ་ཆོག་གི་རེད། ད་ཚར་རེ་སྐད་ཆ་རེད་པ། ད་སེར་སྨད་ཀྱི་དེ་བ་ཅིག་ལ་ཡིན་པ་ཡོད། དེ་སེར་སྨད་ད་ལྷ་ཁང་གཅིག་གི་མིང་ལ་ཡ་ལྷ་ཁང་ཉི་མ་དྲོ་པོ་ཟེར་ཅིག་ཡོད་རེད། དེ་ཇོ་བོ་ཅིག་སྐུ་ཞིག་འདུག་ག། འདི་དཀོན་གཉེར་འདི་གིས་ང་དཔེ་གུས་ཞབས་ཆེན་པོ་བྱས་ནས་ཇོ་བོ་འདི་རྒྱ་གར་ནས་ཚུར་ཕེབས་པ་རེད། ཨ་ནི་སེ་ར་ལ་དེ་གནས་དེ་ཕེབས་བྱས། ཨ་ནི་ང་ལྷ་ཁང་མཐོ་པོ་མཐོ་པོ་ཡི་མི་དགོས། དམའ་པོ་ཡི་མི་དགོས། ཉི་མ་དྲོ་པོ་ཞིག་དགོས་ཡོད་གསུངས་པ་རེད། ཨ་ནི་ལྷ་ཁང་འདི་མིང་ལ་ཉི་མ་དྲོ་པོ་ཟེར་རེད། ད་གནས་བཤད་དེ་འདྲ་བྱས་བསྟན་གྱི་དོན་ཆོག་ག་ཡ། དེ་ལས་སྒོམ་བྱུང་བ་ལ་ཡོད་པའི་སྲིད་པ་འཁོར་ལོ་ཆ་ལྔ་པ་དེ་ཏོག་ཙམ་འགྲེལ་བཤད་རྒྱག་གི་ཡིན་ན། མཆོད་མཇལ་ཡོང་མཁན་དེ་ཚོ་གྲས་ཀྱིས་ཅིག་བསམ་བློ་ཞིག་འཁོར་དགོས་རེད་པ། ཨོ་སངས་རྒྱས་པའི་ཆོས་ཀྱི་རྒྱུ་འབྲས་རྟེན་འབྲེལ་ཟེར་ནས་འདུག་སེ་ཡིན་པར་གདའ། ད་ལེ་ལན་རྩ་བ་ཐུག་ས་དེ་མ་རིག་པ་དེ་རེད་འདུག་ག་བསམ་པ་ཅིག་བློ་ལ་ཤར་ཡིན་ན་དེ་ཡག་པོ་འདུག་ག། རེད་པ་ཡ། ཨོ་དེ་འདྲ་རེད། བྱས་ནས་ད་བྱང་ཆུབ་སེམས་སྒོམ་ཡག་གི་ཨ་ནི་ལ་ཡ་ལུས་རྟེན་དང་སེམས་རྟེན། ད་རེད་པ། བྱང་ཆུབ་སེམས་ཤེས་རབ་ཀྱི་གྲོགས་དང་བཅས་པ་དེ་འདྲ་ཅིག་གི་ཐོག་ནས་བྱང་ཆུབ་སེམས་སླེབས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་མིའི་རྣམ་དཔྱོད་འདི་མེད་ན་སྟོང་ཉིད་བསམ་བློ་གཏོང་ཐུབ་ཁྱོན་མེད་པ་རེད་ད། ཅིག་ད་ཐམ་ཅིག་བྱམས་བརྩེ་རུ་ཅིག་ད་ཏོག་སེམས་བཟང་པོ་བྱ་རུ་དུད་འགྲོ་ལས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་ད། རེད་པ། ཡིན་ནའི་དཔེ་རྒྱ་ཆེན་པོ་ཡོང་ཐུབ་ཁྱོན་ནས་ཡོད་མ་རེད། ཨ་ནི་གང་ལྟར་ཅིག་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲ་ཡོང་བ་ལ་མིའི་རྣམ་དཔྱོད་མེད་ན་ཡོང་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དལ་བ་དང་འབྱོར་པ་ཞེས་གསུངས་བཞག་ཡག་གི། ཕྱོགས་གཅིག་ནས་ལུས་རྟེན་གྱི་ངོས་ནས་དལ་བ་དང་འབྱོར་པ་ཚང་བའི་ལུས་རྟེན། ཨ་ནི་དལ་འབྱོར་མཚན་ཉིད་ཚང་བ་ཞིག་ཡོང་བ་ལ་ཡ། ཨ་ནི་སངས་རྒྱས་ཆོས་དང་དམ་ཆོས་དང་བསྟན་པ་འདི་ལ་རྗེས་འཇུག་གསུང་ཡག་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་མི་ཁོམ་པ་བརྒྱད་དང་བྲལ་བའི་ད་མི་ལུས་ཟེར་ནས་གསུངས་བཞག་པ་ད་དེ་ཚོ་གྲས་དེ་ཆགས་ཡོང་བ་ཡིན་དུས་ན་ད་འདི་གསུང་གི་ཡོད་རེད། ལུས་རྟེན། ཨ་ནི་དལ་འབྱོར་གྱི་ལུས། ད་དལ་འབྱོར་གྱི་ལུས་འདི་ཨ་ནི་རྙེད་དཀའ་བ། ཨ་ནི་སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ་དོན་ཆེ་བ། ད་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར། ད་ད་རེས་མི་ལུས་ཐོབ། ཨ་ནི་ཤེས་རབ་རྣམ་འབྱེད་ཀྱི་ཤེས་རབ་ཡོད་དེ་ངས། ད་དེའི་ཐོག་ལ་ཡ་ཨ་ནི་སྡུག་བསྔལ་གྱི་རྩ་བ་ཕྱི་ལོགས་ལ་ཡོད་མ་རེད། ནང་གི་སེམས་ལ་ཡོད་རེད། སེམས་དེ་ཨ་ནི་མི་ཤེས་པའི་དབང་གིས་ད་དེ་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་ད་འདུག་ཟེར་ནས་ངོ་སྤྲོད་གནང་བཞག་གི་སངས་རྒྱས་པའི་ཆོས་འདི་གནད་འགག་ཆེན་པོ་འདུག་ག། དེ་འདྲ་ཡིན་དུས་དེ་ལྟ་བུའི་ད་དལ་འབྱོར་གྱི་མི་ལུས་ཐོབ་པ་ཨ་ནི་ཡང་ཡང་རྙེད་ཁག་པོ་རེད། ག་རེ་ཟེར་ན་ཁོ་རྒྱུ་འབྲས་ཀྱི་རྟེན་འབྲེལ་བྱས་ནས་ཨ་ནི་འབྲས་བུ་ག་འདྲ་འབྱུང་ཡ་དེ་རྒྱུ་ལ་རག་ལས་པ་རེད། འབྲས་བུ་བཟང་ངན་ག་འདྲ་ཡིན་ནའི་དེ་རྒྱུ་བཟང་ངན་ལ་ཐུག་པ་རེད། རྒྱུ་ངན་པས་འབྲས་བུ་བཟང་པོ་སྐྱེ་ཐུབ་ཀྱི་མ་རེད། རྒྱུ་བཟང་པོས་འབྲས་བུ་ངན་པ་སྐྱེ་ཐུབ་ཀྱི་མ་རེད། ཁོ་རང་ལས་ངེས་པ་རེད། རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར། ད་དེ་ནས་སེམས་རྟེན་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་སེམས་རྟེན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ད་འདི་གི་ཨ་ནི་ང་རང་ཚོ་དགེ་བའི་བློ་སྐྱེ་ཡ། ད་འདི་ཨ་ནི་ཅིག་ཉོན་མོངས་ཤུགས་ཆེ་དྲགས་ནས་ཁོ་དུས་རྒྱུན་དུ་ད་འདི་རེད་པ། ད་ཐ་སྙད་དུ་ཡང་རང་མཚན་མི་ཤེས་པ་ཆགས་ཡོང་དུས་ཙང་ནས་ང་རང་ཚོ་ལ་ཅིག་ནང་གི་ཅིག་བདེ་སྡུག་གི་མྱོང་བ་བྱུང་ཚད་དང་ཨ་ནི་ཕྱིའི་གཟུགས་སྒྲ་ལ་སོགས་པའི་ཅིག་སྣང་བ་བྱུང་ཚད་དེ་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་འདུག་བ། ད་དེ་བདེན་པ་རེད་བསམ་པ་ཅིག་བློ་ལ་ཡ། ཁོ་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡིན་ཤག་ཤག་ཅིག་ང་ཚོ་བློ་ལ་བརྩིས་བསྡད་ཀྱི་འདུག་བ། བྱས་ཙང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཞེས་གསུངས་བཞག་འདི་རེད་ཤག། ནང་གི་མྱོང་བ་ལ་བརྟེན་ནས་རེད། ཕྱིའི་གཟུགས་སྒྲ་ལ་སོགས་པ་ལ་བརྟེན་ནས་རེད། གང་སྣང་ན་ཡང་གང་སྣང་ཞིང་མྱོང་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་གནས་ཀྱི་འདུག་བ། ད་དེ་སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཡུན་རིང་པོ་བསམ་བློ་བཏང་ནས་ཨ་ནི་གང་ན་སྒྱུ་མ་ལྟ་བུ་ཆགས་ཡ་ཅིག་རིམ་པས་རིམ་པས་ཡོང་ཡ་ཅིག་ལས་སླ་པོ་མི་འདུག་བ། ཟེར་བ་དེ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡ་ད་མི་ལུས་དགོས་ཀྱི་ཡོད་རེད། འོ་ད་ག་འདྲ་དེ་འདྲ་ཡིན་དུས་བདེན་འཛིན་གྱི་དབང་གིས་པའི་ཆགས་སྡང་རགས་པ་མེད་ན་ཡང་ཆགས་སྡང་ཕྲ་མོ་ཅིག་ག་དུས་ཡིན་ནའི་ཕལ་ཆེར་ཞིག་ཡང་ཡང་ཡོང་བསྡད་ཡ་ཅིག་ཕལ་ཆེར་རེད། རྒྱལ་ལ་སོགས་ལ་ཆགས་པ་ཕྲ། རྒྱལ་བ་སོགས་ལ་དམིགས་པའི་ ཅིག་བདེན་འཛིན་གྱི་ཕ་གི་བསླད་བསྡད་པ་དེ་འདྲ་ཡིན་དུས་ཙམ་ནས་དེ་ཆགས་པ་ཕྲ་མོ་རེད་ཅེས་གསུངས་པ་ནང་བཞིན་གྱི་དེ་འདྲའི་གི། ད་དེ་ལ་ཉོན་མོངས་རགས་པ། གྲུབ་མཐའ་སྨྲ་བ་བཞི་ཀ་ལོག་གི་འདོད་བསྡད་མཁན་གྱི་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ། ད་ཐ་སྙད་དུ་རང་མཚན་མི་ཤེས་པའི་ལུགས་ཀྱི་ཨེ་ནི། ཆགས་སྡང་གི་ཉོན་མོངས་ཕྲ་མོ་ཅིག་སླེབས་ཀྱི་འདུག་ག། ཕལ་ཆེར་རང་རྒྱུད་པ་མན་ཆད་ཀྱི་བློ་དོན་མཐུན་ལ་ཕལ་ཆེར་བརྩི་གི་རེད། ད་ཐ་སྙད་དུ་རང་མཚན་མི་ཤེས་པའི་ད་ལྟ་གྲུབ་ཀྱི་ཐོག་ནས་འདུག་བཤད་ཡོང་ན་ཆགས་སྡང་ཕྲ་མོ་ཅིག་གི། འོ་ད་འདི་ག་ས་དེ། བཞི་བརྒྱ་པའི་ད་འགྲེལ་པའི་ནང་ལ་གསལ་པོ་བཞག་ཡོད་རེད། ཉོན་མོངས་ཐམས་ཅད་ཨེ་ནི་གཏི་མུག་ལ། གཏི་མུག་ལས་འབྱུང་ཞིང་གཏི་མུག་ལ། གཏི་མུག་དང་ཐ་མི་དད་པར་འབྱུང་བས་གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ། གཏི་མུག་ལ་བརྟེན་ཟེར་དུས་ཙང་ནས། ཆགས་སྡང་གི་ཉོན་མོངས་དམིགས་རྣམ་ཅན་གྱི་ཉོན་མོངས་རགས་པ་ཕལ་ཆེར་འདི་རེད་ཤག། ཁ་ཐུག་འདི་གཏི་མུག་བདེན་འཛིན་དང་མཚུངས་ལྡན་དུ་ཡོད་མ་རེད། ཡིན་ནའི་གཏི་མུག་བདེན་འཛིན་གྱི་རྒྱུ་བྱས་ནས་བྱུང་བའི་ཉོན་མོངས་འདི་ལ་ཉོན་མོངས་ལ་བརྟེན་ནས་འབྱུང་། བདེན་འཛིན་ལ་བརྟེན་ནས་འབྱུང་། གཏི་མུག་ལ་བརྟེན་ནས་འབྱུང་། ད་དེའི་གཞུག་གུ་དེ་གཏི་མུག་ལས་ཐ་མི་དད་པར་འབྱུང་ཟེར་དེ་གཏི་མུག་དང་མཚུངས་ལྡན་དུ་ཡོང་བསྡད་མཁན་གྱི་ཆགས་སྡང་ཕྲ་མོ་དེ་རེད་ཤག། བྱས་ཙང་ཀ་དེ་ཚོའི་གྲས་དེ་ད་ཞིབ་ཚགས་པོ་ཤེས་དགོས་རེད་འདུག་ག། ཨ་ནི་དེ་ཤེས་ཟེར་དེ་དཔེ་ཆ་གཅིག་པོ་བལྟས་ནས་ཤེས་ཡ་ཕལ་ཆེར་མ་རེད། ད་སོ་སོས་བསམ་བློ་བཏང་། ཅིག་ཇི་ཙམ་གྱིས་ཨ་ནི་སྣང་ཞིང་སྲིད་པའི་ཆོས་འདི་ཡིད་དུ་སྣང་བ་ལྟར་དུ་གྲུབ་མེད་པའི་ངེས་པ་ག་ཚད་ཤུགས་ཆེ་རུ་ཕྱིན་པ་དེའི་ཚོད་ཀྱིས་ཨ་ནི་ཆགས་སྡང་ཕྲ་མོ་དེ་ཡིད་དེ་ག་ལེ་ག་ལེ་ལ་ངོས་འཛིན་ཐུབ་ཡ་ཅིག་ཡོང་ས་རེད། འོ་དེ་འདྲ་རེད་ཤག། ས་དེ་འདྲ་ཡིན་དུས། ད་མི་ཡི་ལུས་རྟེན་དེའི་ཐོག་ནས་ཨ་ནི་སངས་རྒྱས་ལ་ཅིག་ཤེས་ནས་དད་པ་ཐོབ་པ། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དཔེ་སྙིང་ཁོང་རུས་པའི་གཏིང་ནས་མོས་པ་ཡིད་ཆེས་སྐྱེ་ཡ་ཟེར་མཁན་དེ་དེ་ད་སེམས་རྟེན་གསུང་གི་ཡོད་རེད། དེ་ཡང་ཡང་སྐྱེ་ཡ་ཁག་པོ་རེད། བློ་འགྱུར་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་འདུ་བྱེད་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་དཔའ། དགེ་ཆེན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་དེ་ནས་ད་དེ་རིང་བསམ་ད་དུས་ང་རང་ཚོ་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་རེད་པ། ད་འདུག་སེ་རིང་པོར་འདུག་བཞག་ན་ཕལ་ཆེར་རེད་ཤག། རང་སྡུག་བསྔལ་གྱི་རྒྱུ་ལ་དང་དུ་ལེན་པའི་བཟོ་འདྲ་ཅིག། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ཉོན་མོངས་ཟེར་དེ་སྐྱོན་རེད་ཟེར་ནས་བསམ་བློ་འཁོར་བསྡད་མཁན་ད་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། དེ་ཡས་ད་འདོད་པའི་ཉོན་མོངས་ལ་གཙོ་བོ་བསམ་བློ་གཏང་གི་ཡོད་རེད། ཨེ་ནི་འདོད་པའི་ཉོན་མོངས་ལ་སྐྱོན་དུ་བལྟས་ནས་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་དཔེར་ན་གཅེར་བུ་པ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཅིག་ཟས་གོས་གནས་མལ་ཡོ་བྱད་དེ་ཡས་དེ་ལ་དཔེ་ཆེད་དུ་གཉེར་ནས་དང་དང་དོད་བྱེད་ཡ་དེ་ལ་གཉེན་པོ་བསྟེན་ནས་དཔེ་ཟས་དཀའ་ཐུབ་ཨེ་ནི་འདུག་བྱས་ནས། ལོ་གཅིག་ཅིག་ལྡི་ལི་ལ་ཡ། ངས་ད་འདི་ཅིག་ཡོད། གཅེར་བུ་པའི་བླ་མ་ཅིག་ངོ་ཤེས་པ་ཡག་པོ་ཅིག་ཁོང་གཤེགས་ནས་ཁོང་གི་འདས་མཆོད་ལ་ཡ་མི་གའི་གཅེར་བུ་པའི་སྨོན་ལམ་ཅིག་ཚོགས་པ་རེད། ཨ་ནི་ང་དེ་དུས་སྐད་བཏང་པ་རེད། ཨ་ནི་དེ་གཅེར་བུ་པའི་བླ་མ་ཅིག་གིས་རྦད་དེ་འདོམ་རས་ཙམ་ཡང་མེད་པ་བྱས་བྱས་རྦད་དེ་གཅེར་བུ། དེ་འདྲ་ཅིག་རེད་ཤག། ཁོང་ངའི་འཁྲིས་དེ་བསྡད་ཡོད། ང་དཔེ་ངོ་མཚར་སྐྱེས་སོང་། དངོས་གནས་དྲང་གནས་ཀྱི་སོ་སོའི་མིའི་ལྟ་གྲུབ་འདི་ཁ་ཞེ་གཉིས་མེད་རྒྱབ་མདུན་ངོ་དགའ་མེད་པར་ལག་ལེན་སྐྱེལ་གྱི་འདུག་ག། ལྟ་བ་ད་སྟག་ལྟར་ལྷུང་བསྡད་ཡོད་རེད། རེད་དེ་དེ་འདྲའི་གི་ད་སྤྱོད་པ་འཚེ་བ་མེད་པ་དཔེ་འདོད་ཆུང་ཆོག་ཤེས་ཀྱི་ད་ཉམས་ལེན་ཞེ་པོ་ཅིག་གི་ད་ང་རང་ཚོ་སྤྱིར་བཏང་མི་རུ་བྱས་ན་དཔེ་ངོ་ཚ་གྲུབ་ཅིག་དེ་ཡང་ཁྱོན་མེད་པ་བྱས་བྱས་འདི་འདྲ་ཞིག་འདུག། ངས་ཁོང་གི་འཁྲིས་དེ་ང་བཞག་སོང་། ངས་ཁོང་གི་པུས་མོ་ལ་ཡར་གཏུགས་སོང་མགོ་ཞིག་གཏུགས་བྱས། ངས་དཔེ་དག་སྣང་ཞེ་པོ་སྦྱངས་པ་ཡིན། དངོས་གནས་ཧ་རབ་ཞིག་བསྡད་སོང་། འོ་དེ་འདྲ་རེད། འོ་དེ་ཚོའི་གྲས་ཀྱི་ཨེ་ནི་གཟུགས་སྒྲ་དྲི་རོ་རེག་བྱའི་འདོད་ཡོན་ལ་ཆགས་པའི་ཆགས་པ་ལ་གཉེན་པོ་བསྟེན་ནས། ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་གྱི་བསམ་གཏན་དང་གཟུགས་མེད་ཀྱི་དང་ཨེ་ནི་ད་ལམ་འགྲོ་ཡ་ཞིག་ད་བསམ་བློ་གཏང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་དུས། ཁ་སང་ངས་དེ་ཅིག་ཡིན་པས་ནི། ག་ཤེད་ད་ང་རས་ཤེས་ཀྱི་ཤེས་ཀྱི་ཡང་ག་ནས་ཅིག་ཤེས་ཤེས་གོ་ག་བ་ཡིན་མི་ཅིག་ཉ་བྱས་བྱས་ཤ་ད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་འདུ་བྱེད་ཤིན་ཏུ་མི་བཟད་སོགས། ཨོ་ད་འདི་འདྲའི་ད་ལྟ་ཉོན་མོངས་ལ་ག་ད་ལྟ་ཉོན་མོངས་ལ་སྤྱིར་བཏང་སྐྱོན་དུ་ལྟ་ཡ་ཅིག་མུ་སྟེགས་པའི་ད་གཞུང་ནང་ལ་ཡོད་རེད། མ་གཏོགས་གཞན་འཛམ་བུ་གླིང་འདི་སྒང་ལ་ཧ་ལམ་ད་ཉོན་མོངས་ལབ་ན་རང་ཆས་སུ་ཡོད་པ་ཞིག་ལ་བལྟས་བྱས། དེ་ཡིན་ནི་སྐྱོན་དུ་ལྟ་མཁན་ཧ་ལམ་མི་འདུག་ག། རེད་བ། ས་དེ་འདྲ་ཡིན་དུས། ཉོན་མོངས་ལ་སྐྱོན་དུ་ལྟ་ཡ་དེ་ཕལ་ཆེར་ད་རྒྱ་གར་གྱི་ཆོས་ལུགས་གཙོ་བོ་རེད་ཤག། ད་འགྲེལ་བཤད་བརྒྱབ་པ་ཡིན་ན། ད་དཀོན་མཆོག་ལ་རྩེ་གཅིག་ཏུ་དད་པ་བྱས། འཇིག་རྟེན་བཀོད་པ་པོའི་སངས་རྒྱས་དེ། འཇིག་རྟེན་བཀོད་པ་པོའི་སྐྱེས་བུ་དཀོན་མཆོག་དེ། ཨ་ནི་བའི་མཁྱེན་བརྩེ་ནུས་པའི་བདག་ཉིད་རེད། བརྩེ་བའི་བདག་ཉིད་མཐར་ཐུག་པ་རེད་ཟེར་ལབ་ནས་འདུག་བྱས་ནས་ད་བརྩེ་བ་སྒྲུབ་ཡག་ཅིག་གི། ལྟ་བ་རང་གི་ཐོག་ནས་ལྟ་གྲུབ་རང་གི་ཐོག་ནས་བཤད་ཐུབ་ཡག་ཁག་པོ་འདུག་ག། ད་རྒྱ་གར་གྱི་ཆོས་ལུགས་ནང་ལོགས་ལ་ཉོན་མོངས་ལ་ཉེས་དམིགས་སུ་བསྟན་ནས་ཉོན་མོངས་ལ་སྐྱོན་དུ་བསྟན་ནས། ད་ངས་བཤད་མ་ཐག་པ་ནང་བཞིན་རེད། མུ་སྟེགས་པའི་དངོས་གནས་ཅིག་ཆོས་པ་དེ་ཚོའི་གྲས་དེ་རྦད་དེ་འདོད་ཆུང་ཆོག་ཤེས་ཞེ་པོ་ཞིག་འདུག་ག། ཨ་ནི་གཅེར་བུ་པ་སྐྲ་འབལ་བ་ཟེར་དེ་ཚོའི་གྲས་དེ་ང་རང་ཚོའི་དཔེ་ཆ་ནང་ལ་བཤད་ཡོད་རེད་ལ། འདི་རེད་ཤག་ཁ་ད་ཉོན་མོངས་ལ་ཡང་གཉེན་པོ་བསྟེན་གྱི་འདུག་ག། དེ་ཉོན་མོངས་དེ་འདོད་པའི་ཉོན་མོངས་རགས་པ་ལ་ད་དབང་དུ་བྱས་པ་ཞིག་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཉོན་མོངས་ལ་ཉེས་དམིགས་སུ་ལྟ་ཟེར་མཁན་འདི་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ཆོས་ལུགས། ད་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ཆོས། དེའི་ནང་ཚན་ནས་ཉོན་མོངས་ལ་ཕྲ་རགས་བྱས་ནས་ཉོན་མོངས་ཕྲ་མོ་ནས་ད་འགོག་ཐབས་བྱེད་ཡ་དེ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་འདི་ད་མཐར་ཐུག་པ་རེད་ཤག་ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་པའི་སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་འདྲ་དེ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དེ་ནི་ཨེ་ནི་བྱང་ཆུབ་ཀྱི་སེམས་མ། བྱང་ཆུབ་ཀྱི་སེམས་ལས་གཞན་པའི་ཨེ་ནི་དགེ་བ་གཞན་གྱིས་ཉོན་མོངས་དེ་དེ་ཟིལ་གྱིས་གནོན་ཐུབ་ཡ་ཁག་པོ་རེད་གསུངས་པ་རེད། ད་དེ་ཡང་ཨེ་ནི་དེ་ག་ས་བྱམས་སྨོན་ནང་ཡོད་པ་ནང་བཞིན། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུང་གི་འདུག་བ། འདི་རེད་རེད། སྲོག་གཅོད་སྤོང་ཡག་ཟེར་དེ་རང་རྒྱུ་མཚན་དུ་བྱས་ཏེ། ཨོ་ངས་སྡིག་པ་བསགས་ན་ངན་སོང་ལ་སྐྱེ་གི་རེད་བསམ་ནས་སྲོག་གཅོད་སྡོམ་ཡག་ཅིག། སྲོག་གཅོད་པའི་ཡུལ་དེ་རང་གི་སྲོག་ནང་བཞིན་རྩ་ཆེན་པོ་ཅིག་ལ་བརྩིས་ནས། ཨ་ཙི་ཡིས་ད་དེ་ལ་ངས་གནོད་པ་བྱས་ན་འགྲིག་གི་མ་རེད་བསམ་ནས་སྡོམ་ཡག་ཅིག་གི་ཀུན་སློང་གི་ཁྱད་པར་ཞེ་པོ་ཞིག་འདུག་བ། ད་སྤྱིར་བཏང་མི་གཅིག་གིས་ངས་མི་ཞིག་བསད་པ་ཡིན་ན་ང་ཁྲིམས་ལ་འགྲོ་གི་རེད་བསམ་ན། རྒྱུ་མཚན་ཐེབས་ཆག་ཐེབས་ཆག་རེད་པ། ད་དེ་ལས་ངས་གཞན་གྱི་སྲོག་བཅད་པ་ཡིན་ན། མི་ཞིག་བསད་པ་ཡིན་ན། ཨོ་ང་ལ་སྡིག་པ་ཡོང་གི་རེད་བསམ་པ་དེ་དེ་ལས་ཏོག་ཙམ་ཟབ་རུ་ཕྱིན་སོང་བ། ད་གཞན་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་སྡོམ་པ་དེ་ད་ཞེ་པོ་ཅིག་ནུས་པ་ཆེ་འདུག་བ། ས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ཡོང་དུས་རང་ལས་གཞན་ལྷག་པར་ཞིག་ལ་བལྟས་ནས། རང་ལས་གཞན་བརྩེ་བ་དེ་འདྲས་ཀྱི་བསམ་བློ་བཏང་ནས་ཡོང་དུས་ཙང་ནས། སྲོག་གཅོད། མ་བྱིན་ལེན། བཙན་གཡེམ་དང་ལོག་གཡེམ། ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཚང་མ་ལོ་རང་བཞིན་གྱིས་ཁོ་སྡོམ་འགྲོ་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། ད་རྒ་ཤི་མེད་པར་འདྲེན་བགྱིད་པའི། ད་ངན་སོང་ལས་ཐར་བའི། ངན་འགྲོ་ལས་ཐར་བའི་ཨེ་ནི་བདེ་འགྲོའི་ལུས་རྟེན་བདེ་བླག་ཏུ་ཐོབ་ཐུབ་ཡ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་རས་ད་ག་རང་དྲན་གྱི་ཡོད། ང་ཤི་ཁ་ལྷ་མོ་དེ་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ངས་མ་བརྗེད་པ་ཞིག་སྒོམ་བསམ་བསྡད་ཀྱི་ཡོད། བྱས་ཙང་ང་ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཅིག་ཐོབ་ཡ་དེ་ངས་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡོད་དེ་བ་དེ་ཡིན་དེ་ཅིག་གི་ད་དགའ་པོ་དགའ་མོ་ཡ་ཆགས་བྱས། དེ་འཆི་ཁའི་ཆོས་ཅིག་བྱེད་དགོས་བྱུང་ན་ཨེ་ནི། ད་གཟུངས་སྔགས་བགྲང་ཡ་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ཁ་ཚ་ཐུག་ཐུག་བསམ་བློ་བཏང་དང་། བདག་མེད་པ་བསམ་བློ་བཏང་ཡ་དེ། འོ་ད་དེ་ཚེ་རབས་ལས་ཚེ་རབས་བདེ་ཞིང་སྐྱིད་པ་བྱུང་ཡ་དེ་འོ་ད་དེ་འགྲུབ་ཡོང་གི་རེད། འོ་ད་ཞི་བ་ལྷས་གཞུག་གུ་གསུང་གི་རེད། ཨེ་ནི། སྔོན་ལ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཙང་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་གི་འདུག་ག། དེ་འདྲ་ཡིན་དུས་ཨེ་ནི། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། སྡུག་བསྔལ་བ་ལ་དུས་ཐུང་ཡང་མི་བཟོད་པ་ཡོང་གི་རེད། སེམས་ཀྱི་ནང་ལ་དངོས་གནས་གཅིག་གིས་ད་གོ་ཆོད་སོང་བསམ་པའི་ཡིད་ཚིམ་པ་ཞིག་ཡོད་ན། ཨེ་ནི། དུས་རིང་པོ་འགོར་ལ་ལྟོས་པ་གང་ཡང་ཡོད་མ་རེད། དཔག་ཏུ་མེད་པ་རྣམ་པ་བཞི་ཟེར་ཏེ་གསུངས་ཡོང་གི་འདུག་ག། རིན་ཆེན་ཕྲེང་བའི་ནང་ལ། ཞེ་པོ་ཅིག་རེད་ཤག་དེ་ཚོ་གྲས་དེ། ཙང་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་དེ་དག་ན་ཡང་། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གི་ད་སྙིང་སྟོབས་ཅིག་སྐྱེ་ཡོང་གི་ཡོད་རེད། སྙིང་སྟོབས་དེ་ལྐུགས་པ་ཨུ་ཚུགས་བྱས་ནས་སྙིང་སྟོབས་སྐྱེ་བ་མ་རེད། ད་རྒྱུ་མཚན་མཐོང་ནས་ཨ་ནི་སྙིང་སྟོབས་དེ་སྐྱེ་ཡོང་གི་འདུག་ག། རིན་ཆེན་ཕྲེང་བའི་ནང་ལ་ཆ་བཞག་ནས། ཨ་ནི། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དང་དུ་བླངས་ཀྱི་འདུག་ར། ད་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་པས་རང་བདེ་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་ཡག་རེད་ཤག། ང་རང་ཚོ་མང་པོ་ཅིག་གིས་བྱང་ཆུབ་སེམས་ཟེར་ལབ་དུས་ཡག་པོ་ཞིག་ཆགས་རེད། ད་མི་ལ་བསམ་མི་ལ་ཅིག་གཞན་པའི་བསམ་བློ་བཏང་ཡག་པོ་རེད་བསམ་པ་སོ་སོ་ཞིག་རང་ལ་ཕན་གི་ཟེར་མཁན་མེད་བསྡད་པའི་བཟོ་འདྲ་ཅིག་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་དེ་སོ་སོ་ངོ་ཐོག་རང་ཡལ་བར་དོར་ཡ་ཡིན་པར་བསམ་དྲན་ན་མ་ཤེས་པ་རེད། གཞན་ཕན་གྱི་བསམ་བློ་ཡོད་ན་རང་དོན་སྒྲུབ་ཡག་ཐབས་མཆོག་ཏུ་གྱུར་པ་རེད། ཉན་རང་གི་ལམ་ལ་བསླབ་མཁན་ཚོས་རང་དོན་དོན་གཉེར་གྱི་ཐོག་ནས་བྱང་ཆུབ་སྒྲུབ་ཀྱི་ཡོད་རེད་དེ། ཞི་བ་ཕྱོགས་གཅིག་པོ་མ་གཏོགས་སྒྲུབ་ཐུབ་ཡག་ཡོད་མ་རེད། བྱང་ཆུབ་སེམས་དཔས་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་ཡག་ཅིག་བློ་སྐྱེས་ཡོང་དུས་ཙ་ནས། གཞན་དོན་སྒྲུབ་པའི་ཞར་ལ་རང་དོན་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། འཕྲལ་དུ་སྐྱིད་པ་ཕུགས་བཟང་བ་ཚང་མ་ཡོང་བསྡད་ཡག་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས། དེ་འདྲ་རེད་པས་ད་བྱང་ཆུབ་ཀྱི་སེམས། འདི་ག་ས། འོ་ད་འདི་རེད། སྡིག་པ་དེ་ཤིན་ཏུ་དེ་ནི་རྫོགས་པའི་བྱང་ཆུབ་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། དེ་འདྲ་ཡིན་དུས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འོ་ད་འདས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་སངས་རྒྱས་པ་རེད། རྣམ་འདྲེན་ཤཱཀྱ་སེང་གེ་ལ་སོགས་པ་ཅིག་ད་ལྟ་བའི་སངས་རྒྱས་བཞུགས་པ་རེད་པས། འོ་འདི་གིས་འདི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་སྤངས་རྟོགས་མཐར་ཕྱིན་པ་དོན་གཉིས་མཐར་ཕྱིན་པ་བྱུང་བ་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་ཁོ་ན་ཉམས་བཞེས་གནང་ནས་ཨ་ནི་སྤངས་རྟོགས་མཐར་ཕྱིན་པ་ཡོང་བསྡད་ཡ་འདི་རེད་ཅེས་གསུངས་པ་རེད། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་བྱང་ཆུབ་སེམས་ཀྱི་ད་ངས་ལ་འདི་སྤྱོད་འཇུག་ལེའུ་10་གསུངས་ནས་ལེའུ་དང་པོ་འདི་གི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ། ད་སེམས་བསྐྱེད་ཀྱི་ཕན་ཡོན་ཡང་ཡང་བསམ་ན་ང་ཚོ་ཅིག་མི་རྟག་པ་སྒོམ་ཡག་ནས་བཟུང་བ་ཅིག་བཤེས་གཉེན་བསྟེན་ཚུལ་སྒོམ་ཡག་ནས་བཟུང་བ་ཅིག་གིས་སྒོམ་པའི་ཕན་ཡོན་ཡང་ཡང་བསམ་བློ་བཏང་། མ་སྒོམ་པའི་གྱོང་མ་སྒོམ་པའི་ཉེས་དམིགས་ཡང་ཡང་བསམ་བློ་བཏང་ན་སྒོམ་འདོད་སླེབས་ཀྱི་རེད་པ། སྒོམ་པ་ལ་སྤྲོ་ཤུགས་སླེབས་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་དེ་བྱང་ཆུབ་ཀྱི་སེམས་ལ་ད་ག་ནང་བཞིན་བྱས་ནས་སྔོན་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་ཡག་དེ་ལེའུ་དང་པོ་དེ་རེད། བྱང་སེམས་ཀྱི་ཕན་ཡོན་གསུང་བ་དེ་ལེའུ་དང་པོ་དེ་བྱས། དེ་ནས་ཕན་ཡོན་ཅན་གྱི་སེམས་བསྐྱེད་ཡག་དེ་ལེའུ་གསུམ་པ་དེ་བྱས། ད་དེའི་སྔོན་འགྲོ་ཡན་ལག་བདུན་པ་དེ་ཨེ་ནི་ལེའུ་གཉིས་པ་དེ་གི་མར་གསུངས། ལེའུ་གསུམ་པའི་མགོ་ལ་ཡོད་རེད། འདི་བྱས་ནས་གང་ལྟར་བཤགས་པའི་ལེའུ་བྱས་ནས་ལེའུ་གཉིས་པ་དེ་བྱས། དེ་ནས་བྱང་ཆུབ་སེམས་བཟུང་བ་ལེའུ་གསུམ་པ་དེ་བྱས། དེ་ནས་བག་ཡོད་ལེའུ། ཚུལ་ཁྲིམས། ཚུལ་ཁྲིམས་དག་ཐབས་དྲན་ཤེས་བག་ཡོད། འོ་ད་དེའི་ལེའུ་རེ་རེ་གསུངས། དེ་ནས་བཟོད་པའི་ལེའུ། དེ་ནས་བརྩོན་འགྲུས་ཀྱི་ལེའུ། དེ་ནས་བསམ་གཏན་གྱི་ལེའུའི་སྐབས་ཐོག་ལ་བདག་གཞན་མཉམ་བརྗེའི་བློ་སྦྱང་། གཙོ་བོ་དེ་ནི་བསམ་གཏན་ལེའུའི་སྐབས་ལ་གསུངས་ཡོད་རེད། ཨ་ནི་བཟོད་པའི་ལེའུའི་ཅིག་བདག་གཞན་མཉམ་བརྗེ་ཡོང་ཡག་གི་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ལབ་དུས་སྤྱི་སྤོམ་པོ་བཞག་ན་ནམ་མཁའི་མཐས་གཏུགས་པའི་སེམས་ཅན་བསམ་བློ་བཏང་ཡོད་དེ་ངས། ད་ཅིག་བསྟན་པ་ལ་གནོད་པ་བྱེད་མཁན་སོ་སོར་གནོད་པ་བྱེད་མཁན་དགྲ་ཟེར་ལབ་དུས་ཨ་ནི་སེམས་ལ་ཡ་ད་ཁོ་ད་བསམ་པ་སེམས་ལ་དྲན་ཡོང་ཡག་ཅིག་འདུག་ག་བྱས་ཙང་འོ་ད་དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་འདི་ཞེ་པོ་ཅིག་གལ་ཆེན་པོ་རེད། རེད་པ། འོ་ད་དེ་བཟོད་པའི་ལེའུའི་སྐབས་ལ་ཨ་ནི་བཟོད་པའི་ཁོང་ཁྲོའི་ཉེས་དམིགས་བཟོད་པའི་ཕན་ཡོན་འདི་གསུངས་ནས་དེ་བདག་གཞན་མཉམ་བརྗེ་བྱེད་ཡག་གི་གཞི་མ་རུ་ཅིག་ས་དང་བ་སོང་ནས་ཁོད་སྙོམས་ཡག་ཅིག་བཟོ་གི་འདུག་བ། དེའི་གཞུག་གུ་དེ་ཨ་ནི་དེ་བསམ་གཏན་གྱི་ལེའུ་རེད། བྱས་ནས་ཨ་ནི་བསམ་གཏན་གྱི་ལེའུ་གསུངས་ཡོང་དུས་ད་བདག་གཞན་མཉམ་བརྗེའི་བློ་སྦྱོང་ཡག་འོ་ད་ཐུན་མོང་མ་ཡིན་པ་དེ་བསམ་གཏན་ལེའུའི་སྐབས་ལ་གསུངས་ཡོད་རེད། ཨ་ནི་བརྩོན་འགྲུས་ཀྱི་ད་ག་ད་བོད་དཀའ་ལས་བརྒྱབ་པའི་ཁ་ཐུག་ལ་ཡ་ངས་བརྩོན་འགྲུས་ཀྱི་ལེའུ་ཡིན་པ་རེད། དཀའ་ལས་བརྒྱབ་པའི་ཁ་ཐུག་ལ་ཅིག་ད་ལྟ་ང་རང་ཚོའི་ལུས་རྟེན་ཨ་ནི་ག་ས་དེ་སྡུག་བདེན་གྱི་རང་བཞིན་གྱི་ལུས་རྟེན་ཨ་ནི་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་གྱི་ལུས་རྟེན་དེ་ལ་ཡང་ཁོ་ར་བཟོ་བོ་ཅིག་དེ་འདྲ་ཡིན་དུས་དོར་བའི་སྟོབས་ཟེར་གསུང་ཡག་འདི་འདུག་ག་ཡང་ངལ་གསོ་རྒྱབ་ཡག་ཁོ་ཅིག་ཡང་ལུས་སེམས་རླུང་སེམས་ལ་འདོད་དགུར་དབང་བསྒྱུར་ཡག་ཅིག་བྱུང་པ་ཡིན་ན་ཨ་ནི་དེ་འདྲ་གི་ཁ་བསྟུན་དགོས་ཡག་ཡོད་མ་རེད། ཇི་སྲིད་རླུང་སེམས་ལ་འདོད་དགུར་དབང་བསྒྱུར་བའི་དེ་འདྲ་གི་ཉམས་རྟོགས་ཅིག་མ་བྱུང་བར་དུ་ཡང་ལུས་དེ་ཅིག་གསོ་དགོས་ཡག་ཅིག་དང་ལུས་དེ་ལ་བདག་གཅེས་བྱེད་དགོས་ཡག་ཅིག་གསུང་གི་འདུག་བ། ཞེ་པོ་ཅིག་འདི་རེད་ཤག་དངོས་གནས་དྲང་གནས་ཀྱི་བི་གའི་འཛོམས་པོ་ཞེ་པོ་ཅིག་རེད་ཤག་ད་དེ་ནས་ནི་ཤེས་རབ་ཀྱི་ལེའུ། ཨ་ནི་སྟོང་ཉིད་ཀྱི་ལྟ་བ་རྩལ་དུ་བཏོན་ནས་གསུངས་ཤག་ད་དེ་རེད་ཤག་འོ་ད་དེ་འདྲ་ཡིན་དུས་ད་དེ་བྱང་ཆུབ་སེམས་ཀྱི་ད་ཕན་ཡོན་གསུང་ཡག་ཕན་ཡོན་ལེའུ། ད་དེ་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། རང་ཉིད་ཀྱིས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་ཅིང་། རེད་བ་ད། སྲིད་པའི་སྡུག་བསྔལ་དེའི་དེ་ཡོང་ཡག་གཙོ་བོ་དེ་རང་གཅེས་འཛིན་གྱིས་གཅིག་བྱེད་ཀྱི་འདུག་བ། ཨེ་ནི་བདེན་འཛིན་གྱིས་གཅིག་བྱས། བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་རྦད་དེ་སོ་སོའི་སེམས་ཀྱི་ནང་ལོགས་ལ་དཔེ་ཁོ་གཉིས་དཔེ་རྒྱལ་སྲས་སོར་བཟུང་བྱས། ང་རང་ཚོ་སེམས་ཀྱི་དབུས་དེ་ལ་བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་གི་དཔེ་ལག་གདང་སྦྲེལ་བྱས་བསྡད་འདུག་ག། ད་དུས་ད་ལྟ་བར་དུ་རང་གཅེས་འཛིན་དང་ཨེ་ནི་བདེན་འཛིན་ལ་སྐྱབས་བཅོལ་ཞུས་ནས་སྐྱབས་བཅོལ་བྱས་བསྡད་པའི་ལག་རྗེས་ལ་ཁ་སྟབས་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་ཅིག་ལམ་སྟོན་ཅིག་གནང་ཡོང་དུས། ད་དུས་ད་ལྟ་བར་དུ་རང་གི་དབུས་ལ་རང་གི་སྙིང་དབུས་ལ་དཔེ་བརྟན་པོ་བྱས་ནས་བསྡད་བསྡད་མཁན་དེ་ད་སྐྱོན་དུ་མཐོང་ནས། དེའི་སྐྱོན་མཐོང་ནས་རང་གཅེས་འཛིན་ལ་སྐྱོན་བལྟས་ནས་གཞན་གཅེས་འཛིན་གྱི་བློ་སྒོམ། བདེན་འཛིན་གྱི་སྐྱོན་མཐོང་ནས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ལ་བློ་སྒོམ་ནས། འོ་ད་ངོ་ཐོག་རང་གྱེན་ལོག་ངོ་ཐོག་དེ་འདི་རེད་ཤེས་སོང་ང་། འོ་ད་འདུག་བྱས་ནས་ད་འགྲོ་ཡ་ཅིག། འོ་ད་དེ་འདྲ་ཡིན་དུས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། གཞན་ཕན་སྒྲུབ་ཡག་གི་སྙིང་སྟོབས། གཞན་ཕན་གྱི་བློ་སྐྱེ་ཡོང་དུས་ཙ་ནས་གཞན་ལ་བླང་དོར་གྱི་གནས་སྟོན་ཡག་གི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་ཐོག་ནས་གཞན་དོན་སྒྲུབ་ཡག་ཅིག། དེ་འདྲ་ཡིན་དུས་སེམས་ཅན་མི་བདེ་བསལ་བར་འདོད་པ་དང་། རང་གཞན་གཉིས་ཀའི་སྲིད་པའི་བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། ཨེ་ནི། བྱང་ཆུབ་སེམས་ཉིད་རྟག་ཏུ་བསྒོམ་པར་གཏང་མི་བྱ་གསུངས་ཏེ། ད་གང་ལྟར་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་ཀྱི་སེམས་བསྒོམ་དགོས་རེད། སེམས་ཅན་མི་བདེ་བ་བསལ་བར་འདོད་པ་དེས་ཀྱང་བྱང་ཆུབ་སེམས་ཉིད་བསྒོམ་དགོས་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་གསུངས། ད་འདི་ཕྱིར་བྱ། ད་འདི་བཞག་བཞག་ག། ཆུ་ཚོད་3་དང་ཕྱེད་ཀ། ཨོ་ཡ། ད་ཉིན་རེ་ཉིན་རེ་མར་ཆོས་ཐུན་ཚར་ནས་ཡང་དཔེ་ཆ་དེ་མར་ཀློག། སོ་སོ་ཡིད་བཞག་རབ་ཅིག་བྱས། རེད་ད། བཤགས་སྒོམ་རབ་ཅིག་བྱས་ཐུབ་ན། རེད་ད། ནམ་རྒྱུན་ང་རང་ཚོ་ཁྲིད་དེ་ནས་སྟོན་པའི་ཁ་ཐུག་ལ་ཡ། ཨེ་ནི། ཁྲེལ་མེད་བསྐྱང་ཡག་ཞེས་གསུང་གི་འདུག་ག། ད། ལྷ་ཡི་རྣལ་འབྱོར་སྒོམ་པའི་ཁ་ཐུག་ལ་ཁྲེལ་མེད་བསྐྱང་ཡག་གལ་ཆེན་པོ་ཞིག་རེད་དེ། ད་བྱང་ཆུབ་སེམས་སོགས་ལ་ད་སྤྱོད་འཇུག་དང་སྒོམ་རིམ་འདི་ཚོ་གྲས་དེ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་དཔེ་སྒྲོམ་གཞི་དེ་བཤད་བྱས། འདིའི་ནང་ནས་ད་སྤྱོད་འཇུག་གསུང་ཡོང་དུས་ཙ་ནས་ད་བྱང་ཆུབ་སེམས་ཅེས་གསུང་ཡོང་དུས་ད་ང་ཚོ་ཆོས་ཀྱི་སྙིང་པོ་དེ་རེད་བ། རེད་བ། བཅོམ་ལྡན་འདས་ད་ལྟ་ཞལ་གཟིགས་པ་ཡིན་ནའི་འདི་མ་གཏོགས་གསུང་ཡག་མི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཨ་ནི་ད་དེ་དཔེ་ཆ་འདི་ད་རེས་དགོས་པ་ཡོད་ཆེད་དུ་དམིགས་ནས་ཨ་ནི་པར་རྒྱབ་བྱས་འདུག་སེ་རེད་ལ། ཨ་ནི་ཉིན་རེ་ཉིན་རེ་ད་གིན་ག་རེ་ལབ་པ་དེ་ཡིན་དེ་ཁྱེད་རང་ཚོ་ཅིག་དྲན་གསོ་ཅིག་བཏང་། ཡང་ཁྱེད་རང་ཚོ་ཆོས་གྲོགས་ནང་ཚགས་ཡང་གཅིག་གཅིག་ལ་ཕར་ཚུར་ཏོག་ཙམ་དྲན་གསོ་འདྲ་བཏང་བྱས། གང་ལྟར་ངས་མར་ཅིག་འགྲེལ་བཤད་རུ་བརྒྱབ་ནས་ལབ་ཤེས་པ་དེ་དེ་མ་བརྗེད་པ་བྱས་ཤེས་སོང་ང་། སེམས་ལ་ཉར་ཐུབ་ཡག་ཅིག། ཨེ་ནི་སེམས་ལ་མ་བརྗེད་པ་བྱས་ནས་ཉར་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨེ་ནི་མུ་མཐུད་ནས་ཡང་ཡང་བསམ་བློ་བཏང་ཡང་ཡང་གོམས་འདྲིས་བསྟེན་དགོས་རེད། ད་དེ་མ་གཞི་ལབ་མ་ཆོག་གི་མི་འདུག། ཡང་ངས་དཀྲོག་དཀྲོག་བྱ་བའི་གང་མ་རེད། ངོ་ཐོག་རང་དཔེར་ན་ང་ཆ་བཞག་ན་ཕལ་ཆེར་ཚེ་སྔོན་མ་བསོད་ནམས་ཆེན་པོ་བསགས་ཡོད་རེད། བསོད་ནམས་བསགས་པའི་མི་ཅིག་རེད་དེ། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་ཚོའི་གྲས་ལོ་40 50 ལོ་40 50 60་དེ་འདྲ་བསམ་བློ་བཏང་ནས་ཡོང་གི་མ་གཏོགས་ལས་སླ་པོ་ཡོང་ཡ་མི་འདུག་ག། ཤེས་སོང་ང་། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་ཡུན་རིང་པོ་བསམ་བློ་བཏང་ནས་སེམས་ལ་འགྱུར་བ་གཏང་དགོས། འགྱུར་བ་གཏོང་ཡག་ཅིག་ཡོང་གི། འགྱུར་བ་ཐེབས་ཡག་ཅིག་ཡོང་གི་རེད་མ་གཏོགས་ད་ག་སེ་ཁྱུག་ཙམ་ལ་ཡོང་ཐུབ་ཡག་རྩ་བ་ཉིད་ནས་ཡོད་མ་རེད། ཁྱུག་ཙམ་བསམ་བློ་བཏང་ད་དེ་ཡོང་ཡག་གང་མི་འདུག་ད་དཀའ་ལས་ཁག་རོགས་རེད་ཟེར་ན་བྱབ་ཆུང་རེད། ཤེས་སོང་ང་། སངས་རྒྱས་བཅོམ་ལྡན་འདས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་གྱི་འདུག་ག། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་ནོར་བཟང་རྒྱ་མཚོ་དང་རྒྱལ་བ་དབེན་ས་པ་དེ་ཚོ་གྲས་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་བཞུགས་བསྡད་ཀྱི་འདུག་ག། དེ་ག་ས་མཁས་གྲུབ་ནོར་བཟང་རྒྱ་མཚོ་ཡིན་པ་ཡོད། བྱ་བྲལ་བྱས་ནས་ལོ་ག་ཚོད་ནས་40་ནས་ཕྱིན་བྱས། ཨ་ནི་གཞི་ནས་རྟོགས་པ་ཡང་རྙེད་བྱས། དགེ་འདུན་རྒྱ་མཚོ་མཇལ་བའི་ཁ་ཐུག་ལ་ཡ། ཨ་ནི་དགེ་འདུན་རྒྱ་མཚོ་གསུངས་བཞག་དགེ་འདུན་རྒྱ་མཚོ་རྣམ་ཐར་ནང་འདུག་ག། ད་ཁོང་རིང་པོར་མི་ཐོགས་པར་ཨ་ནི་གསང་བ་འདུས་པའི་ལམ་ལ་བརྟེན་ནས་ཨ་ནི་ཟུང་འཇུག་གོ་འཕང་བརྙེས་མཁན་རེད་ཤག་ཟེར་ནས་དགེ་འདུན་རྒྱ་མཚོ་གསུངས་འདུག་ག་རྣམ་ཐར་ནང་ལ། ཨ་ད་ལོ་40་སྐོར་ག་ད་ཨ་ནི་བྱ་བྲལ་ལ་བཞུགས་བྱས་འདུག་ཟེར་ཡོང་གི་འདུག་ག། བྱས་ཙང་ང་རང་ཚོས་ཅིག་ལས་སླ་པོ་ཞེ་པོ་ཅིག་ཐོག་ལ་ཅིག་ཡོང་གི་རེད་བསམ་ནས་བསམ་བློ་གཏོང་རྒྱུ་ཡོད་མ་རེད། འདོད་ཐག་ཐུང་ཐུང་བྱེད་རྒྱུ་ཡོད་མ་རེད། ད་དེ་མ་གཏོགས་འདམ་ཡག་ཟེར་མི་འདུག་ག། འོ་ན་ཨ་ད་ནང་བཞིན་ཅིག་སྡོད་ད། ག་ལ་ཨ་ནི་བཀྲ་མི་ཤིས་པ་ཞེ་དྲག་ཅིག་གི་ཐོག་ནས་སྡུག་སྐད་རྒྱབ་སྡུག་སྐད་རྒྱབ་སྡུག་སྐད་རྒྱབ་འདུག་སེ་འགྲོ་རྒྱུ་རེད། ད་ཡང་མིན་ན་ཨེ་ནི་ཉོན་མོངས་ལ་དགྲར་བསྟེན་ནས། ཨེ་ནི་ཉོན་མོངས་དང་རང་གཅེས་འཛིན་ལ་དགྲར་བསྟེན་ནས། ད་དེ་ཡི་གཉེན་པོ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ལ་ད་སྐྱབས་འཇུག་ཞུ་ཡག་མ་གཏོགས་གཞན་སུ་གཅིག་མི་འདུག་ག། རེད་བ། ས་ཞིབ་ཞིབ་འདོད་ཡག་གི་མི་འདུག་བ། སྡུག་བསྔལ་ནི་མི་འདོད་པ་རེད། བདེ་བ་ནི་འདོད་པ་རེད། ད་སྡུག་བསྔལ་གྱི་རྒྱུ་གཅེས་འཛིན། རང་གཅེས་འཛིན་དང་ཨེ་ནི་བདེན་འཛིན་གཉིས་པོ་དེ་ལ་ད་ཉེས་དམིགས་སུ་བལྟས་ནས། ད་ཁ་ཚ་ཐུག་ཐུག་གི་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན། ཉོན་མོངས་པའི་བྱིས་ཀྱིས་གནོད་ན་ཡང་། འོག་ནས་སོ་གཙིགས་པ་རིགས་ལས་མ་བྱུང་ནས་བྱེད་དགོས་གསུངས་པ་ནང་བཞིན་རེད། ད་འདུག་སེ་བྱེད་དགོས་རེད་བ། ཤེས་སོང་ང་། ཨེ་ནི་ཁོ་ཅི་དང་། ངས་ཉམས་ལེན་བྱེད་ཡག་ཡིན་བསམ་པ་ཅིག། ད་དེར་རྒྱལ་བ་རིན་པོ་ཆེ་ནས་ཆོས་འབྲེལ་ཞུས་བྱས་ད་སྐལ་བ་བཟང་པོ་བྱུང་བསམ་པ་དེ་མིན་པ་བྱས། ད་དེ་མུ་མཐུད་ནས་ད་ངས་མི་ཚེ་སྐྱེལ་སྟངས་དེ་ཤེས་ཀྱི་ཡོད་བསམ་པ་བྱས་ནས་འདུག་བསམ་བློ་བཏང་དགོས་རེད་ད། གོ་སོང་ང་། མོས་མཐུན་ཡོད་པས། དེ་འདྲ་ཡིན་པ། མགོ་ལྕོག་ལྕོག་ཡིན་པ། དབྱིན་ཇིའི་སྐད་ཆ་དེ་མ་སོང་ནས། No, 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 no. དེ་ཡིན་པ། Yes, yes, yes. ག་རེ་ཡིན་པ། Yes. ཨོ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།